ཆར་པ་སལ་ཅེས་གུན་མ་བཀའ་དྲིན་ཆེན་མོ་སྐྱོད་དེན་པིན། ཡང་སྤྲིན་བར་ན་ཉི་མ་ཤར་ཅེས་པང་དེ་རིང་མ་རྟེན་འབྲེལ་ཅན་སོང་དེན་པིན། མཚན་ཏེ་ཡོད་དོ་ཨིན་ནང་དེ་སང་ཚ་དེ་སང་ལྷག་པ་དེ་ནི་རྩ་བའི་བླ་མའི་གསུང་ཟབ་མོ་ཡིན་ནོག་ལེ། ཡ་ཕྲུ་གུན་ཏོང་ཏོང་། ཡ་ལེ་ཨ་ཀ་ན་གོང་ས་མཆོག་བཞེངས་ཏེ་ཀུ་ལེ་ཀུ་ལེ་ཨ་བཞུགས་ཁྲི་ཕྱོགས་ལ་ཕེབས་ཟིན་དང་ཡིན་ནོག་ཇུ། ཕྲུ་གུ་མཚན་ཉིད་གཏོང་། མཚན་ཉིད་གཏོང་། ཕུལ་ཕུལ་རིལ་རིལ་མེད་པ་ཇུ། ཕུལ་ཕུལ་ཚག་ཚག་མེད་པ་ལེ། ཡ་ད་ད་རེས། དེ་ཡང་ད་བཀའ་ཆོས་ཞུ་ཡ་བྱས། གསུང་ཆོས། ག་རང་ཚོ་ཅིག་ཆོས་ལུགས་ཚང་མ་ལོག་གི་ཅིག་གི་གཞན་ལ་བརྩེ་བ་བྱེད་དགོས་ཡ། ཨེ་ནི་བོད་ཀྱི་ཕན་ཐོགས་བྱེད་དགོས་ཡ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ངའི་ངོས་ནས་ཆ་བཞག་ན་མི་ཆོས་ལུགས་ཚང་མ་ལོག་ལ་ཡ་བའི་རྗེས་སུ་ཡི་རང་རུ་བྱས་ནས་ཡག་པོ་རེད་བསམ་ནས་ངོས་འཛིན་བྱེད་བསྡད་ཀྱི་ཡོད། ད། ཞེས་ངས་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཡ་ད། བོད་ཀྱི་མཐོང་རོགས་བྱེད་ཡ་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ང་ལུང་པ་འདྲ་མི་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཅིག་གི་ཆོས་ལུགས་འདྲ་མི་འདྲའི་ཅིག་གི་ཨེ་ནི་ལྷ་ཁང་ཚོའི་ནང་ལོགས་ལ་ངས་འགྲོ་བསྡད་ཀྱི་ཡོད། ཅེས་ཆོས་ལུགས་ཚང་མ་ལོག་ལ་ཡ་ངས་དེ་མོས་གུས་བྱེད་ཀྱི་ཡོད། ཨེ་ནི་རྒྱུ་མཚན་གཉིས་པ་དེ་འཛམ་བུ་གླིང་འདི་སྒང་ལ་ང་རང་ཚོ་འཁྲུག་པ་རྒྱག་ཡག་གི་རྒྱུ་རྐྱེན་མང་པོ་ཅིག་ཡོད་ཀྱི་ཡོད་ཀྱི་ཐོག་ལ་ཆོས་ལུགས་དེ་ཨེ་ནི་ཕྱོགས་མཆོང་འཐེན་བྱེད་ཡག་གི་ཨེ་ནི་མཆོང་འཐེན་བྱེད་ཡག་དེ་ལ་བརྟེན་ནས་འཁྲུག་པ་རྒྱག་ཡག་དེ་འདྲས་ཀྱི་རྐྱེན་ལ་འགྲོ་ཡག་དེ་ཧ་ལས་པའི་སེམས་སྐྱོ་པོ་རེད། བློ་ཕམ་པོ་རེད། ཆོས་ལུགས་ཚང་མ་ལོག་གི་གཞན་ཕན་བྱེད་ཡག་ཅིག་དང་། ཅིག་གཞན་ལ་ཕན་ཐོགས་བྱེད་ཡག་ཅིག་གི་འདུག་ཚང་མས་གསུང་གི་ཡོད་རེད་དེ། ཡིན་ནའི་ཡང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ང་རང་ཚོ་གཅིག་གིས་གཅིག་ལ་ཡང་འཁྲུག་པ་རྒྱབ་བྱེད་ཡག་དེ་ད་ཧ་ཅང་བློ་ཕམ་པོ་རེད། བྱས་ཙང་ངའི་ངོས་ནས་ཅིག་ཆོས་ལུགས་ཚང་མ་ལོག་གུས་ཞབས་བྱས། ཨེ་ནི་ཆོས་ལུགས་ཚང་མ་ལོག་ངོས་ནས་གཅིག་ཅིག་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་ཡོང་ཡག་ལ་ངས་དེ་འབད་རྩོལ་བྱེད་བསྡད་ཀྱི་ཡོད། ཨེ་ནི་ད་ག་ལ་དྭགས་ཆ་བཞག་ན། ད་མང་ངར་དེ་ནང་པའི་ཆོས་པ་རེད། དེ་དང་ཆབས་ཅིག་དེ་ཡང་ཁ་ཆེའི་ཆོས་ལུགས་བྱེད་མཁན་ག་ལ་གང་འཚམ་ཡོད་རེད། ཨེ་ནི་ད་དུས་རབས་གསར་པའི་ནང་ལོགས་ལ་ཡང་ཡེ་ཤུའི་ཆོས་བྱེད་མཁན་ཏན་ཏན་ཡོང་གི་རེད། ཨེ་ནི་གནའ་རབས་ཀྱི་རྒྱ་གར་གྱི་ད་མུ་སྟེགས་པའི་ཆོས་བྱེད་མཁན་དེ་འདྲའི་ཡོད་ཀྱི་རེད། ཨེ་ནི་ང་རང་ཚོ་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་བྱས་ནས་ཆོས་ལུགས་ཚང་མ་ལོག་གི་མི་ལ་ཕན་བདེ་སྒྲུབ་ཡག་ཅིག་གསུང་གི་ཡོད་པ་ཡིན་དུས། རང་རང་སོ་སོའི་ཆོས་དད་བྱེད་སྟངས་དང་འགྲེལ་བཤད་དེ་མི་འདྲ་ཡོད་རེད་དེ། ཡིན་ནའི་ཆོས་ལུགས་ཚང་མ་ལོག་གཅིག་གྱུར་གྱི་གནས་ཚུལ་ག་ཡོད་རེད་ལབ་ན་མི་ལ་ཕན་བདེ་བྱེད་ཡག་མི་ལ་ཕན་བཏགས་ཡག་སྤྱི་ཚོགས་ཞབས་འདེགས་ཞུ་ཡག་ཆོས་ལུགས་ཚང་མ་ལོག་ད་བསླབ་བྱ་དེ་གཅིག་པ་ཡོད་རེད་ལ། ང་རང་ཚོའི་ད་འཛམ་བུ་གླིང་འདི་སྒང་ལ་མཐོང་ཆོས་རེད། ཅིག་ཡེ་ཤུའི་ཆོས་པ་དེ་འདྲས་ཀྱི་ད་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ཅིག་གི་སྨན་བཅོས་བྱེད་ཡག་གིས་མཚོན་པའི་འཕྲོད་བསྟེན་སློབ་སྦྱོང་བྱེད་ཡག་མཚོན་པའི་ཅིག་གི་དེ་ཚོའི་སྐོར་ལ་ཞེ་པོ་ཅིག་གི་ད་བྱེད་ཀྱི་ཡོད་རེད། ངོ་མཚར་སྐྱེ་ཡག་རེད། ཨེ་ནི། ད་ག་ནང་བཞིན་གྱི་ཁ་ཆེ་ཆོས་པ་ཚོ་ཡིན་ནའི་ཞེ་དྲག་ཡག་པོ་ཡོད་རེད། ཨེ་ནི་མུ་སྟེགས་པ་ཚོ་ཡིན་ནའི་ད་གཅིག་གིས་གཞན་ཕན་སྒྲུབ་ཡག་བྱས་ནས་ ཡག་ཐག་ཆོད་ཡོད་རེད། ཨེ་ནི་ང་རང་ཚོ་ཆོས་ལུགས་ཚང་མ་ལོ་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་རང་ཚོ་ཐུགས་མཐུན་པོ་བྱས་བྱས་གཅིག་གིས་གཅིག་ཨེ་ནི་ཕན་ཚུན་ལེགས་བཤད་བླང་རེས་བྱེད་ཡག་བཟོ་འདྲ། རྩ་བའི་སོ་སོའི་ཆོས་དད་དེ་སོ་སོ་རང་གི་ཆོས་ལུགས་དེའི་ཐོག་ནས་ཕྱིན། ཡང་ཅིག་ལེགས་ཆ་དེ་འདྲའི་ཆོས་ལུགས་གཞན་དག་ནང་ལོགས་ལ་ཁོ་ཡོད་པ་ཡིན་དུས་ཙ་ནས་ཨེ་ནི་ང་རང་ཚོ་ཆོས་ལུགས་ཚང་མ་ལོ་ནང་ཚགས་བྱས་བྱས་ཨེ་ནི་དུས་དུས་ལ་ང་ཚོ་ཚོགས། ཨ་ནི་བགྲོ་གླེང་བྱས་གོ་བསྡུར་བྱས་བྱེད་ཡ་དེ་འདྲ་བྱེད་ཀྱི་ཡིན་ན་ཡག་པོ་འདུག་ག་ངས་ཡིན་དེ་བྱེད་ཀྱི་ཡོད་རེད། སང་ཉིན་ཐུགས་རྗེ་ཆེན་པོའི་ཨ་ནི་དབང་ཆེན་བྱེད་ཡ་བྱས། ཨ་ནི་ཐུགས་རྗེ་ཆེན་པོ་བྱ་རྒྱུད་ལུགས་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཞོགས་ཀས་ཡང་ཅིག་ཞོགས་ཇ་ལ་ཡ་ཅིག་ཐུག་པ་ཅིག་ཤ་ཡོད་པའི་བཟོ་འདྲ་དེ་འདྲས་མ་འཐུང་བ་བྱས། དཀར་སྐྱོང་བྱེད་དགོས་རེད་ད། དབང་ཆེན་འདི་བྱ་རྒྱུད་ལུགས་རེད། དེ་འདྲ་ཡིན་དུས་དཀར་སྐྱོང་བྱས། ཕྱི་དྲོ་ཡང་ད་རང་དབང་རེད། ཁྱད་ཀྱི་མི་འདུག་ཡིད་བཞིན་ནོར་བུ་སྐྱབས་སུ་མཆི། བྱམས་སྙིང་རྗེ་སྒོམ་གསུངས། I really appreciate so much how His Holiness really has a way of bringing these ancient texts into a way that we all can understand them. And the way of the Bodhisattva is such a profound teaching, and I feel he's speaking to each of us directly. He has that power, he has that ability to where even if he's explaining to 100,000 people, I feel like it's touching me exactly where I need the wisdom. So for me, that was just such a wonderful experience again today with him. ད་རེས་གསུང་ཆོས་ཉིན་དང་པོ་དེ་ཧ་ལས་པའི་གི་ཨ་ནི་གཟི་བརྗིད་ཆེན་པོ་བྱིན་རླབས་ཆེན་པོ་དེ་འདྲ་བྱུང་། ཨ་ནི་ལྷག་པར་དུ་གོང་ས་མཆོག་གིས་ད་རེས་ཨ་ནི་རྒྱལ་སྲས་ལག་ལེན་37དང་འབྲེལ་བའི་གི་ཨ་ནི་གསུང་ཆོས་དངོས་གནས་སེམས་ནང་ལོགས་ལ་འགྱུར་བ་ཐེབས་ཡ་དེ་འདྲའི་གི་བཀའ་དྲིན་ཆེན་པོ་བྱུང་ཞུ་ཡ་ཡིན། इधर आके बहुत अच्छा लगा। फिर སྐྱིད་པོ་ཚོར་ལེ་ང་ཞ་ཡི་ག་ཡོངས་ཏེ་ཆོས་ཐོབ་སྟེ། མ་སྐྱིད་པོ་ཚོར་བསོད་ནམས་ཅན་ཚོར་ལེ་སོ་རེ་ཅན། ང་ཡི་ག་བཀའ་ཆོས་ལས་ཕི་ཡ་མཇལ་པིན། ང་ཡ་མཉམ་པོ་མི་མང་པོ་ཡོད་ལེ། ཀ་བ་ཡིད་ནོར་བུའི་སྐུ་མདུན་འཕགས་པ་སྤྱན་རས་གཟིགས་བཀའ་ཆོས་པོ་ཡང་ན་ཡང་ཐོབ་ཆ་ཡང་མེད་ནོ། ཡིན་ན་ང་ཡ་བསོད་བདེ་ཅན་ལ་དེ་རིང་ཡང་ལན་གཅིག་པི་ཀ་ཡོད་ཚ་ལེ། ཆོས་ས་འདི་མེ་ཀ་མཇལ་ཏེ་དག་ས་ལག་ལེན་37པའི་དབང་ཐོབ་པ་མཛད། ཡང་ཐོ་རེ་ཡང་སྤྱན་རས་གཟིགས་ཀྱི་དབང་སལ་ཆ་རོགས་གནང་ལ། ད་མི་མང་ནས་བྱོན་ནས་སྐུ་མདུན་ནས་སྐུ་ཚེ་ཞབས་པད་ནས་རེ་བརྟན་བཞུགས་རྒྱས་པ་ཕུལ་ལ་མཛད་དེ་ནོ། དེ་རིང་སྐུ་མདུན་གྱིས་དེ་འདྲ་གསུངས་སོང་ཨ་ཀི། ང་ཚོ་བྱང་ཆུབ་སེམས་དཔའ་སྐྱེ་དེ་དཔེ་གལ་ཆེན་པོ་རེད་ལབ་ཟེར་ར། བྱང་ཆུབ་སེམས་དཔའ་དེ་ཧབ་ཏ་མ་ལ་སྐྱེ་གི་མ་རེད་ལབ་ཟེར་ར། ཉུང་མ་ཉུང་མ་བྱས་ནས་ང་ཚོ་སྐྱེ་དགོས་རེད་ལབ་ཟེར་ར། འོ་འདི་སྐོར་ལ་ཡག་པོ་ཅིག་གསུངས་ཟེར་ར། དེ་ང་ཚོ་ཡག་པོ་ཅིག་དེ་འདི་ག་ཡོང་ཡ་གི་ང་ཚོ་གོ་སྐབས་ཡག་པོ་རག་ཟེར་ར། དེ་རིང་སྐྱབས་མགོན་རིན་པོ་ཆེའི་བརྩེ་བ་འདི་གནང་བ་དེ་དང་དཔེ་མི་སྲིད་སྐལ་བ་བཟང་པོ་དང་ཨ་ནི་དེ་འདྲའི་རེད། ཨ་ནི་གཅིག་འགྲོ་རེ་རུ་སེམས་ཅན་ཐམས་ཅད་ལ་དེ་རིང་གི་ལས་ལ་ཡོད་བསྡད་པ་དེ་གི་དེ་ཨ་ནི་དཔེ་མི་སྲིད་ཞི་བདེ་དང་སྤྲོ་པོ་བྱེད་ཀྱི་ཡོད་ཀྱི་དྲན་གྱི་འདུག་འདི་འདུག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ག་དུས་ཡིན་ན་ཅིག་འགྲོ་རེ་རུ་སེམས་ཅན་ཐམས་ཅད་གང་ལྟར་ཕན་ལ་ འགྲོ་བ་སེམས་ཐམས་ཅད་ལ་ཡང་ནི་ཕན་མ་ཐོགས་གནོད་མ་བསྐྱལ་བ་བྱས་གསུང་བ་དེ་ནི་ང་ཚོ་གི་དཔེ་ཞེ་པོ་ཅིག་སྐལ་བ་བཟང་པོ་དང་དེ་རིང་དཔེ་མི་སྲིད་དེ་འདྲ་ཡིན་ཞུ་ཡ་ཡིན།